ཁྱད་གཞི། ཨ་ནི་ཁོ་ཁྱད་གཞི་དེ་ནོར་བུ་ཡིན་པ་བཟུང་བ་དེ་མཚུངས་པ་རེད་དེ། ཡིན་ན་ཡང་ཕྱོགས་གཅིག་གིས་ནོར་བུ་ཐོབ་ཐུབ་ཀྱི་རེད། ཕྱོགས་གཅིག་གིས་ནོར་བུ་ཐོབ་ཐུབ་ཀྱི་མ་རེད། ད་དེ་རེད་ཡ། དཔེར་ན་ཟེར། ནོར་བུ་བཟུང་ཡང་མར་མེའི་འོད་ལས་ནོར་བུ་ཐོབ་པ་མིན་པ་བཞིན་ནོ། ཡ་ད་དེ་ཡིས་དོན་དེ་འདྲ་བཞག་ན་འགྲིག་གི་འདུག་བས། དོན་དེ་འདྲ་བཞག་དགོས་རེད། དེ་རང་མཚན་རྟོགས་པའི་ཡིད་ཅན་གྱི་དོན་ཞོག་ཟེར་ན། དེ་རང་མཚན་རྟོགས་པའི་ཡིད་ཅན་དེ་ལ་ག་ཟེར་ན། བློ་ཅན་དེ་ཡིན་དགོས་མ་རེད་བ། བློ་ཅན་དེ་ཡིན་དགོས་མ་རེད་བ། ཨ་ནི་ག་རེ་ཡོད་རེད། ཨ་ནི་ག་རེ་ཟེར། རྟོག་པ་ཡོད་བཅུག་གི་རེད། རྗོད་བྱེད་ཀྱི་སྒྲ་ཡོད་བཅུག་གི་རེད་བ། བློ་ཅན་དེ་ཡིན་དགོས་མ་རེད། རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་ཀ་ཤེས་པ་གཉིས་ཀ་ཡོད་རེད། ཡིད་ཅན་གཉིས་ཀ་ཡོད་རེད་ད། བློ་གཉིས་ཆ་ཆགས་བཅུག་གི་རེད། དེ་འདྲ་ཡིན་ཙང་རང་མཚན་ལ་བརྒྱུད་ནས་བསྟན་པ་གཅིག་གི་ཐ་སྙད་དོན་དུ་ཡིན་པའང་། ཨ་ནི། ཡིད་ཅན་རང་ཉིད་ཀྱིས་ཇི་ལྟར་འཇུག་པ་བཞིན་དུ་རྗེས་སུ་ཞུགས་པ་ཡིན་ན། རང་འཇིག་རྟེན་གྱི་གང་ཟག་གིས། རེད་བ། གནས་སྐབས་དེ་དང་དེ་ཡི་སྐྱེས་བུ་འདི་དང་ཕྱིན་ཅི་མ་ལོག་པ་ཐོབ་ནུས་ངེས་ཀྱི་ད་ཡིད་ཅན་འདྲ་བོ་གཅིག་ལ་དེ་ངེས་ཤེས་ཐོབ་པའི་ཡིད་ཅན་ཆགས་ན་འགྲིག་གི་མེད་འགྲོ་བསམ་དེ་རེད་ད། འོ་དེ་འདྲས་སུ་འགྲིག་གི་མེད་འགྲོ་དྲན་དེར། དེ་ངེས་ཤེས་ཐོབ་ཟེར་དུས་ཙམ་ཐོབ་སྟངས་དེ་ལ་གཉིས་འདུག་བ། ཐོབ་ཟེར་ཡ་དེ། ཐོབ་སྟངས་དེ་ལ་གཉིས་འདུག་བ། ཡིད་ཅན་ཁོ་རང་གིས་ཚད་མས་རྟོགས་པའི་ཆ་ནས་ཐོབ་སྟངས་གཅིག་འདུག་བ། ཡིད་ཅན་རང་ཉིད་ཀྱིས་ཚད་མས་རྟོགས་པའི་ཆ་ནས་ཐོབ་སྟངས་གཅིག་འདུག་བ། ང་ཚོ་མི་སླུ་བ་ཟེར་ཡ་དེ་ཡིད་ཐོབ་པའི་དེར་བཞག་འདུག་བ། ལེའུ་གཉིས་པ་ནང་མི་སླུ་བ་ཟེར་ཡ་དེ་ཡིད་ཐོབ་པའི་དེར་བཞག་འདུག་བ། ཡིད་ཐོབ་ཟེར་ཡ་དེ་ག་རེ་ཟེར་ན། ང་ཚོ་མི་སླུ་བ་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་ཚད་མའི་མཚན་ཉིད་ཀྱིས་ཟིན་དུ་གསར་དུ་མི་སླུ་བའི་ཤེས་པ་ཟེར་ཡ་ཅིག་མི་འདུག་དེ་མི་སླུ་བ་དེ། དེ་མི་སླུ་བ་ཟེར་ཡ་དེ་གོ་བ་ག་རེ་རེད་ཟེར་ན་ཡིད་ཐོབ་པའི་དོན་རེད་ཟེར། ད་ཡིད་ཐོབ་པ་ཟེར་ཡ་དེ་གང་ཅིའི་ཆེད་ལ་ཟེར་གི་རེད་ཟེར་ན་ཁ་ཅིག་རྟགས་གསལ་བཏང་རེད། མི་སླུ་བ་ཟེར་མཁན་དེ་ཡིད་ཐོབ་པ་ཅིག་ལ་བཞག་དགོས་ཀྱི་ཡོད་ན། ང་ཚོ་བློ་ཟེར་ཡ་དང་སྒྲ་ཟེར་ཡ་དེ་ཚོ་གང་ག་སྒྲ་འཛིན་ཉན་ཤེས་ཚོ་བློ་མཐོང་ཡ་གི་མིག་ཤེས་དེ་ཚོ་མི་སླུ་བ་ཆགས་ཀྱི་མི་འདུག་ཟེར། ཡིད་ཐོབ་ཀྱི་མི་འདུག་ཟེར་རྟགས་གསལ་བཏང་རེད་བ། ཁོ་ཐོབ་ཡ་གང་མི་འདུག་ཟེར། ཐོབ་ཡ་མེད་པ་ག་རེ་རེད་ཟེར་ན། ཁོ་བློ་ཟེར་མཁན་དེ་ཁོ་ནམ་མཁའ་ལ་ཆུ་ཅིག་ཚིག་ནས་ནི་ཡལ་འགྲོ་གི་རེད། སྒྲ་ཟེར་ཡ་འདྲ་བོ་ཅིག་ཨ་མཆོག་ཅིག་གྲགས་ཟེར་ནས་ཁོ་ཡལ་འགྲོ་གི་རེད་ཟེར་ནས་ཐོབ་དགོས་ཡ་གང་ཡོད་མ་རེད། ད་ཁོ་རང་བསམ་བློ་བཏང་ན་ཅིག་ཐོབ་ཟེར་དུས་ཙམ་ནས་ཅིག་ལག་པ་ལ་རག་ཡོང་གི་འདུག་བསམ་བློ་འཁོར་བསྡད་ཀྱི་འདུག་དེ་ལ་ཕར་ལན་རྒྱག་འོང་དུས་སྐབས་ལ་ཐོབ་ཞེས་པའི་དོན་དག་དེ། ཡིད་ཅན་དེ་གི་ཡིད་ཅན་དེ་ཡུལ་དེ་ལ་མི་སླུ་བ་ཡིན་པའི་ཆ་ནས་ཐོབ་སྟངས་དེ། ཐོབ་ཟེར་ཡ་དེ་ནི་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཟེར་ཡ་དང་ཅ་ལག་ལག་པ་ན་ཐོབ་པ་ནང་བཞིན་དེ་མ་རེད། ཨ་ནི་ག་འདྲས་ཅིག་ལ་ཟེར་གི་རེད་ཟེར་ན། ཡུལ་གྱི་གནས་ཚད་དང་བློ་ཡི་སྣང་ཚུལ་གཉིས་པོ་དེ་ངོ་འཕྲོད་པ་ཅིག་བྱུང་ན་ཡང་ཨ་ནི་མི་སླུ་བའི་ཐོབ་ཟེར་ཡ་དེ་རེད་ཟེར། ད་ཐོབ་ཟེར་ཡ་དེ། ཡུལ་ཁོ་རང་གི་གནས་ཚད་དེ་དང་བློ་ཡི་སྣང་ཚུལ་གཉིས་པོ་དེ་ཕར་ངོ་འཕྲོད་པ་ཅིག་བྱུང་སོང་ན། ཨ་ནི་ག་རེ་ཟ། ཡིད་ཅན་ཁོ་རང་གིས་ད་ལྟ་ཡུལ་ལ་མི་སླུ་བ་ཡིན་པའི་ཆ་ནས་ཐོབ་ཟེར་དེ་དེ་རེད་ཟེར། ད་དེ་མ་ཡིན་པའི་གི་ཐོབ་ཚུལ་གཞན་པ་གཅིག་ལ་ག་རེ་ཡོད་རེད་ཟེར་ན་ད་གིན་དེ་རེད། དཔེར་ན་ནོར་འོད་ནོར་བུ་འཛིན་པའི་བློ་འདྲ་པོ་ཞིག་ཡིན་ན། ཨ་ནི་ཁོ་རང་བློ་ཁོ་རང་གིས་ནོར་འོད་རྟོགས་ཀྱི་མ་རེད་བ། ནོར་བུ་ཡིས་རྟོགས་ཀྱི་མ་རེད་བ། ཡིན་ན་ཡང་ནོར་འོད་ནོར་བུ་འཛིན་པའི་བློ་དེ་གི་རྗེས་སུ་ཞུགས་པ་ཡིན་ན་ནོར་བུ་རག་བྱེད་ཡོད་རེད་བ། འོ་དེ་རེད་ད། ཚད་མ་རིགས་རྒྱན་ནང་དུ་འདི་གསུངས་ཡོད་རེད། ནོར་བུ་ཨ་ནི་ཁང་པའི་སྦུག་ལ་བཞག་ནས། འོད་སྒོ་གསེང་ནས་ཕོག་པ་ལྟ་བུ་ཅིག་ལ་བཞག་དེ་འདྲའི་གི་ད་འོད་དེ་གི་རྗེས་སུ་ཞུགས་པ་ཡིན་ན་ཕ་གི་ནོར་བུ་ཞིག་འདུག་ཟེར་རྗེས་སུ་ཞུགས་པ་ཡིན་ན་ཕ་གི་འོད་དེ་ཚོ་ནོར་བུ་མ་རེད། དེ་ནས་ཡང་ད་ཕ་གི་བཙལ་འགྲོ་དུས་ཙམ་ནས་ཨ་ནི་འོད་ཡོད་ས་དེ་ནས་ཕར་བཙལ་འགྲོ་དུས་ཙམ་ནོར་བུ་ཞིག་རག་ཡོད་རེད་བ། ད་དེ་འདྲའི་ཅིག་ལ་ཨ་ནི་ད་འདི་དེ་ངེས་ཤེས་ཐོབ་པའི་ཡིད་ཅན་ཟེར་ཡོད་ས་རེད་ད། ད་སྒྲོན་མེའི་འོད་འདྲ་བོ་ཅིག་ནི་མར་མེ་ཁང་པའི་ནང་ལ་བཞག་ནས་འོད་སྒོ་གསེང་ནས་མར་ཕོག་བསྡད་མཁན་ཅིག་ན་ཕ་གི་ནོར་བུ་ཞིག་འདུག་བསམ་འདྲ་བོ་ཅིག་བཙལ་ནས་ཨ་ནི་ཕ་གི་འགྲོ་བ་ཡིན་ན་ཕ་གི་སླེབས་འོང་དུས་སྐབས་ལ་རག་ཡ་ག་རེ་རག་གི་རེད་ཟེར་ན་ཨ་ནི་མར་མེ་ཞིག་རག་གི་རེད་མ་གཏོགས་ཅིག་ནོར་བུ་རག་གི་མ་རེད་བ། འོ་དེ་ཡིན་ཙང་དེ་ཨ་ནི་དེ་ངེས་ཤེས་ཐོབ་པའི་ཡིད་ཅན་ཆགས་ཀྱི་མ་རེད། ད་དེ་ངེས་ཤེས་ཐོབ་ཟེར་ཐོབ་སྟངས་དེ་ལ་ཁོ་རང་ཡུལ་དུ་བྱེད་པའི་ཆ་ནས་ཐོབ་སྟངས་གཅིག་དང་། ཨ་ནི་ག་རེ་ཟ། བློ་དེའི་རྗེས་སུ་ཞུགས་པ་ཡིན་ན། རེད་བ། སྐྱེས་བུ་རང་ཉིད་ལ་ཕ་གི་ག་རེ་ཟེར་འདོད་དོན་འགྲུབ་ཐུབ་ཡ་གི་ཆ་ནས་ཐོབ་སྟངས་གཅིག་གཉིས་འདུག་དེ་འདྲའི་གོ་རིམ་ཞིག་བྱུང་བ་ཡིན་ན། ཨ་ནི་དེ་ངེས་ཤེས་ཐོབ་པའི་ཡིད་ཅན་ཡིན་ཟེར་ནས་ད་ཕལ་ཆེར་འགྲིག་གི་མེད་འགྲོ་གསུངས། ཡིན་ཡང་དེ་བྱས། ད་ང་ཚོ་དེ་ཁ་ཐུག་གི་དེ་ཅིག་ལྟ་དགོས་རེད་ག་ས་མ་ཡོད་དེ་འོ་མ་ཅིག་ལྟ་དགོས་རེད། ད་དངོས་གཞི་ལས་ཁུངས་ཁྱོད་ཚོ་དངོས་གཞི་ལས་ཁུངས་ཡོད་པས། རྣམ་འགྲེལ་གོང་མ་ར་ཟེར་ནས་ང་ཚོ་ཅིག་ལྟ་གི་ཡིན་ད་དེ། ལེའུ་གསུམ་པའི་ཁ་ཐུག་དེ་ལ་རེད། རྣམ་འགྲེལ་གོང་མ་ར་ཟེར་ཁྱོད་ཚོ་ཁུར་བས། རྣམ་འགྲེལ་གོང་མ་ར་ཟེར་ནང་ལ་ཡོད་རེད། ཨ་ནི་ཁྱོད་རང་ཚོ་རྣམ་འགྲེལ་གོང་མ་ར་ཟེར་གལ་སྲིད་ཀློག་མ་ཐུབ་པ་ཡིན་ན་ཐར་ལམ་གསལ་བྱེད་ཀྱི་སྨད་ཆ་ནང་ལ་ཡོད་རེད། ཆོས་སྒྲོན་རང་སོ་ཡ། ག་འདུག་ད་ལྟ་རེད། འོ་དེ་འདུག་ཨ། ལགས་སོ། ད་རྩ་བ་དེ་རེད་ད། རྩ་བ་ག་རེ་རེད། ནོར་བུ་སྒྲོན་མེའི་འོད་དག་ལས། ནོར་བུ་བློ་ཡིས་དངོས་བརྒྱུད་པ། ལོག་པའི་ཤེས་པ་ཁྱད་མེད་ཀྱང་། ཇི་ལྟར་ལས་ཀྱི་ལག་རྗེས་ཡོད། ད་དེ་ལས་བཞག་སྟངས་དེ་ལ་སློབ་དཔོན་ལྷ་ཞབས་གཉིས་བཞག་སྟངས་གཅིག་ཨ་ནི། སློབ་དཔོན་རྒྱན་མཁན་པོའི་བཞག་སྟངས་གཅིག་དེ་ནི། སློབ་དཔོན་རྒྱལ་བ་ཅན་གྱི་བཞག་སྟངས་གཅིག་ཨ་ནི། སློབ་དཔོན་ཆོས་མཆོག་གི་བཞག་སྟངས་གཅིག་གི་བཞག་སྟངས་མི་འདྲ་བ་བཞི་ཡོད་རེད། རེད་བ། ད་སློབ་དཔོན་ཤཱཀྱ་བློ་ག་རེ།